ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཧེ་ད་ཕྱི་ཟླ་5པའི་ཚེས་14ཉིན་ཧེ་ད་བརྙན་ཐུང་ནང་ལ་ད་ད་ག་ཟེར་ཏེ་ད་ད་ཟེར་ལ་ཧེ་ད་ཨ་རི་དང་ཨ་ནི་ཨི་རན་ད་ད་ག་ཟེར་ཏེ་ཧེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་ཅིག་ཧེ་ད་གནས་ཚུལ་ཅིག་ག་ཐོན་གྱི་འདུག་འོ་དེ་རེད་སོང་ཙང་ད་དེ་ཡང་ད་ད་ག་ཟེར་ཏེ་ཧེ་ད་གནས་ཚུལ་སུ་དང་འབྲེལ་བའི་ཐོག་ནས་ཨ་ནི་ད་དེའི་ཆ་ལ་ག་འོ་ད་ཅིག་ཧེ་ད་སྐར་མ་སྐར་མ་ལ་ག་འོ་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མིན་ན་འགྱུར་བ་གལ་ཆེ་བོ་མང་པོ་ཞེ་བོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་དེ་ཚོ་སྐོར་ལ་ག་འོ་ད་ཅིག་ཧེ་ད་སྒོ་ཅིག་ཕྱེ་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ག་འོ་ད་སྒོ་ནས་དེར་ད་བརྙན་ཐུང་ཅིག་ག་ཟེར་ནས། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་ཏེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་ཏེ་ད་དེ་ད་ལྟ་དེ་རིང་ད་ལྟ་ཚེས་14ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གཉིས་དེ་ག་འོ་ད་ཅིག་ད་ལྟ་ཐུག་འཕྲད་ཅིག་བྱས་རྗེས་ཨ་ནི་ཁོ་གཉིས་ངོས་ནས་ག་འོ་ད་ཅིག་ད་ལྟ་ཨ་རི་དང་ཨ་ནི་རྒྱ་ནག་གཉིས་བར་གྱི་ད་ཅིག་འབྲེལ་བ་སྐོར་ལ་ག་འོ་ད་གྲོས་བསྡུར་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ག་ཟེར་ཏེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་ག་འོ་ད་ཅིག་རྙོག་དྲ་དེ་སྐོར་ལ་དེ་རེད་ད་གྲོས་བསྡུར་དེ་བྱས་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། འོ་དེ་འདྲ་སོང་ཙང་ད་དེ་རིང་ད་ལྟ་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཞི་ཅིན་ཕིང་གཉིས་ངོས་ནས་ག་འོ་ད་ཅིག་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་ག་འོ་ད་ཅིག་རྙོག་དྲ་དེ་སྐོར་ལ་ཨ་ནི་གྲོས་བསྡུར་བྱས་སོ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རི་ཕོ་བྲང་དཀར་པོ་ངོས་ནས་ཨ་ནི་ད་དེ་རིང་ད་ལྟ་གསལ་བསྒྲགས་ཅིག་ག་རེ་བྱས་འདུག་ལབ་ན། ད་དེ་དེ་རིང་ད་ལྟ་སྲིད་འཛིན་ཁྲོམ་དང་ཨ་ནི་ཞི་ཅིན་ཕིང་ངོས་ནས་ད་ལྟ་ཨ་རི་དང་ཨི་རན་སོགས་བར་ལ་རྙོག་དྲ་སྐོར་ལ་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ཁོ་གཉིས་ངོས་ནས་ག་འོ་ད་ཅིག་ཁ་གཅིག་གྲགས་ཡང་ག་འོ་ད་ཅིག་མཉམ་རུབ་ཀྱི་ཐོག་ནས་གང་ལྟར་བས་ད་ཅིག་མེ་ཏིང་འདྲ་བོ་ཅིག་ག་རེ་བྱས་ད་དེ་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་དེ་ད་ཅིག་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་སི་ལབ་མཁན་དེ་ད་ཨི་རན་གྱིས་གང་ལྟར་བཀག་ཡོད། འོ་དེར་སོང་ད་དེ་གང་ལྟར་མཚོ་ལམ་བཀག་ཡ་དེ་ད་ཨི་རན་ཙམ་མ་ཨ་རི་གང་ལྟར་བཀག་འོ་དེར་སོང་ད་དེ་གང་ལྟར་མཚོ་ལམ་བཀག་ཡ་དེ་གང་མགྱོགས་མགྱོགས་གང་ལྟར་སངས་དགོས་ཡོད་ས། ཨ་ནི་དེ་མཚོ་ལམ་བཀག་ཡ་སངས་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ལྟ་ཙམ་མ་ཡིན་པ་གང་ལྟར་མ་འོངས་པ་ཡང་ད་དེ་གང་ལྟར་མཚོ་ལམ་དེ་སུ་ཅིག་གིས་བཀག་ཆོག་ཡ་མིན་པ། ཨ་ནི་དེ་བཀག་མ་ཆོག་དང་ད་དེ་གང་ལྟར་མ་འོངས་པ་ཡང་ཅིག་ཨི་རན་ཡིན་ན་རེད་གང་ལྟར་ད་ཅིག་རྒྱལ་ཁབ་གཞན་པ་ངོས་ནས་ད་ཅིག་དྲག་པོ་སོ་ར་བེད་སྤྱོད་བྱས་ཡ་འདི་གི་མཚོ་ལམ་དེ་བཀག་ཡ་མ་ག་དེ་གང་ལྟར་མཚོ་ལམ་དེ་ག་འོ་ད་ཅིག་ལག་ཆ་སོ་ར་རྩ་བ་ཉིད་ནས་བྱེད་ཆོག་གི་མེད་པ་དེ་ད་དེ་སྲིད་འཛིན་ཁྲོམ་དང་ཞི་ཅིན་ཕིང་གཉིས་ཆ་ངོས་ནས་གང་ལྟར་ད་དེ་མེ་ཏིང་བྱས་རེད། ད་དེ་ཡང་ཅིག་དང་སྲིད་འཛིན་ཁྲོམ་ད་དེ་ཁས་ལེན་བྱས་རོ། ཨ་ནི་སྲིད་འཛིན་ཁྲོམ་ཁས་ལེན་བྱས་ཙམ་མ་ཡིན་པ་ནི་ཞི་ཅིན་ཕིང་ངོས་ནས་ད་དེ་ག་ལ་གང་ལྟར་མེ་ཏིང་དེ་འདྲ་བྱས་ཡོད་དེ་རེད། གང་ལྟར་བས་གསལ་བསྒྲགས་ཅིག་ཨ་ཅན་དེ་རེད། གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དུང་ད་ལྟ་ཁོ་གཉིས་ངོས་ནས་ནི་མཉམ་རུབ་ཐོག་ནས་ཡང་ཁས་ལེན་ཅིག་ག་རེ་བྱས་རེད། ད་དེ་ད་ལྟ་ཟེར་ལ་ཨ་ནི་ཨི་རན་ངོས་ནས་ཨ་ནི་ད་དེ་ད་ལྟ་མཚོ་ལམ་དཀྱིལ་ནས་འགྲོ་མཁན་ཡིན་དེ་རེད་ཅེས་ཅིག་གྲུ་གཟིངས་བཅག་ནས་ནི་ད་དངུལ་ཞིག་དེ་དེ་འདྲ་གང་ལྟར་ཁོང་ཚོ་ཐབས་ཤེས་བྱེད་རོགས། ད་དོ་དོ་གང་ལྟར་ད་དེའི་མཚོ་ལམ་དེ་གང་ལྟར་མ་འོངས་པ་ཨི་རན་ཁོ་རང་གིས་བདག་བཟུང་བྱེད་ལ་རོགས། ཨ་ནི་བདག་བཟུང་བྱས་ཙམ་མ་གང་ལྟར་དེ་ནི་དེ་གྲུ་གཟིངས་འགྲོ་མཁན་དངུལ་དེ་འོ་ད་དེ་གང་ལྟར་དངུལ་བསྡུ་བའི་སྐོར་ལ་ཨ་ནི་སྲིད་འཛིན་ཁྲོམ་གྱིས་ངོ་རྒོལ་བྱས་ཙམ་མ་ཡིན་པ་ནི་ཞི་ཅིན་ཕིང་ངོས་ནས་དེ་ལ་གང་ལྟར་ངོ་རྒོལ་མཐའ་གཅིག་ཏུ་བྱེད་ཀྱི་ཡོད་ལབ་ནས་དེ་འདྲའི་གང་ལྟར་ཡང་བས་གསལ་བསྒྲགས་ཅིག་ད་ལྟ་ཨ་རི་ཕོ་བྲང་དཀར་པོ་ངོས་ནས་གང་ལྟར་ཅིག་བྱས་རེད། འོ་ད་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ཅིག་ཞི་ཅིན་ཕིང་ངོས་ནས་ཏིས་གང་ལྟར་སྲིད་འཛིན་ཁྲོམ་ལ་རྒྱབ་སྐྱོར་བྱས་ཡོད་པའི་བཟོ་འདྲ་ཏིས་གང་ལྟར་ཕར་ཨ་རི་ཕྱོགས་ལ་ད་ཅིག་འགྲོ་ཡོད་པའི་དེ་འདྲའི་གནས་སྟངས་ཅིག་རེད་འདུག་ད་ཡིན་ན་ཡང་དེ་ང་ཚོ་ཨ་རི་ཕྱོགས་ལ་འགྲོ་ཡ་ད་ཏིས་གང་ལྟར་ཕར་སྲིད་འཛིན་ཁྲོམ་ལ་ཏིས་གཏན་འཁེལ་བྱེད་རྒྱུ་དེ་ཡང་དེ་ཁོ་ང་ཚོ་ཁོ་ད་ག་དེ་ཐུང་ཐུང་སྐད་ཆ་བཤད་ཡ་མ་རེད། ད་དེ་ག་རེ་ཟེར་ན་ད་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་གི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་སི་དེ་ད་དེ་ད་ལས་ཨ་རི་ཨི་རན་ཁོ་ཚོ་གི་དམག་འཁྲུག་དེ་སྐབས་ཅིག་དེ་ཚེ་དེ་གཅིག་པའི་དཀའ་ངལ་དེ་སྐད་ཆ་བཤད་ཡ་མ་རེད། ད་དེ་གི་མཚོ་ལམ་དེ་མ་འོངས་པ་ཡིན་ན་གལ་ཆེ་བོ་ཞེ་པོ་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་མཚོ་ལམ་དེ་གྱིས་ནི་རྒྱ་ནག་གི་ངོས་ནས་རྒྱ་ནག་གི་སྣུམ་དང་གེ་སི་40%དེ་ནི་དབོར་གྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་མཚོ་ལམ་དེ་མ་འོངས་པ་ཨི་རན་གྱིས་བདག་བཟུང་བྱས་དང་བདག་བཟུང་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཚོ་ལམ་གྱིས་ནི་འགྲོ་མཁན་གྲུ་གཟིངས་ཚོ་ནི་དངུལ་དེ་དེ་ག་ལ་ད་ད་ལྟའི་ཆར་རྒྱ་ནག་གིས་ཨ་རི་ལ་ཕར་ངོ་རྒོལ་བྱས་ཏེ་ཨི་རན་ལ་རྒྱབ་སྐྱོར་བྱས་ཡོད་ན། ད་དེ་མ་འོངས་པ་ཡང་དེ་ནོར་འཁྲུལ་ཆེ་བོ་ཞེ་པོ་ཅིག་ཆགས་སྲིད་རེད་བ། ཆགས་སྲིད་ཡ་ཙམ་མ་ཡིན་པ་དེ་100%དེ་ར་ཡོང་སྲིད་རེད་བ། ག་རེ་ཟེར་ན་ད་ལྟ་ཚེ་ལ་ཨ་རི་དང་ཨི་རན་གཉིས་དེ་ག་རེ་ཟེར། རྒྱ་ནག་དང་ཨི་རན་གཉིས་དེ་འཐབ་ཇུས་རང་བཞིན་འབྲེལ་བ་དང་ཞེ་པོ་ཅིག་གང་ལྟར་ཅིག་འབྲེལ་བ་ཟབ་པོ་ཡོད་པ་ན་མ་འོངས་པ་ཁོ་གཉིས་འབྲེལ་བ་དེ་ལ་འགྱུར་བ་འགྲོ་སྲིད་རེད་བ། འོ་དེའི་སྐབས་སུ་ཨི་རན་དེ་རྒྱ་མི་གི་དགྲ་བོ་ཆགས་སྲིད་རེད་བ། འདི་སྐབས་སུ་ད་རྒྱ་མི་ལ་ག་ཚད་དཀའ་ངལ་རེད། འོ་དེ་འདྲ་སོང་ཙང་དེའི་གང་ལྟར་ད་ཅིག་མཚོ་ལམ་གྱི་གནད་དོན་དང་དེའི་གང་ལྟར་མཚོ་ལམ་གྱི་ད་ང་ཚོ་དཀའ་ངལ་སུ་སླེབས་སྐབས་སུ་ད་དེ་ཚོ་ད་ག་ཚོད་ཁོ་དེ་ཚོ་ཐུང་ཐུང་བསམ་བློ་བཏང་མ་ཡིན་པ་དེ་ལྡོག་སྟེ་ཁོ་ཕུགས་རྒྱང་རིང་པོ་བསམ་བློ་བཏང་ཡིན་པ་སོང་ཙང་ཨ་ནི་ཞི་ཅིན་ཕིང་ངོས་ནས་དེ་འདྲ་བོ་ཕལ་ཆེར་ད་གང་ལྟར་རྒྱབ་སྐྱོར་ཅིག་བྱས་མེད་རེད་བསམ་དེ་རེད་གནས་སྟངས་རེད་བྱས། ད་དེ་ག་རེ་ཟེར་ན་གང་ལྟར་དེའི་མཚོ་ལམ་དེ་ཨི་རན་བཀག་ཡ་དང་ཨ་ནི་དེ་ནི་འགྲོ་མཁན་གྲུ་གཟིངས་ཚོ་ནི་དངུལ་བསྡུ་བས་དེ་གི་ཁོ་ཨ་རི་ལ་གནས་གཅིག་པུ་གས་མ་རེད་བ། ཨ་རི་ད་དུང་གནས་པའི་ཉུང་ང་དེ་ཕོག་མཁན་གྲས་རེད་བ། དེ་ལ་ལྡོག་སྟེ་རྒྱ་ནག་དང་ཁོ་ཚོ་རིགས་དེ་ཚོ་བས་དེ་གནས་མང་ང་དཀའ་ངལ་མང་ང་འཕྲད་མཁན་རེད་བ། དེ་འདྲ་སོང་ཙང་རྒྱ་ནག་གི་ལས་ལོ་དེ་ལས་གཏོང་བྱེད་མ་རེད། འོ་དེ་འདྲ་སོང་ཙང་གང་ལྟར་དེ་ཚོ་སྒང་ལ་ནི་གང་ལྟར་ད་ཨ་རི་དང་རྒྱ་ནག་གཉིས་དེ་ ལངས་ཕྱོགས་གཅིག་པ་ཡིན་པའི་དེ་འདྲ་ཡང་དག་པའི་གསལ་བསྒྲགས་འདྲ་བོ་ད་ལྟ་ག་རེ་ཟེར་དེ་ཨ་རིའི་ཕོ་བྲང་དཀར་པོ་ངོས་ནས་གང་ལྟར་ཅིག་བྱས་ཤག་ཨ་ནི་དེ་གི་མཉམ་དུ་དུང་དེ་ད་ཨི་རན་ལབ་མཁན་རྒྱལ་ཁབ་དེ་ངོས་ནས་ད་གང་ལྟར་མ་འོངས་པ་དེའི་ནམ་ཡང་རྡུལ་ཕྲན་མཚོན་ཆ་བཟོ་ཆོག་གི་མེད་པའི་སྒང་ལ་ཨ་ནི་ཡང་སྲིད་འཛིན་ཁྲོམ་དང་ཞི་ཅིན་ཕིང་གཉིས་ཆ་ཡི་གང་ལྟར་མི་ཊིང་ཡོད་ཡང་ཡང་མ་གཉིས་ཆ་ཡི་གང་ལྟར་ཁས་ལེན་དེ་འདྲ་བྱུང་ཡོད་ཡང་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ད་ལྟ་ཕོ་བྲང་དཀར་པོ་ངོས་ནས་གང་ལྟར་ཅིག་བྱས། དེ་བཞིན་ད་དེ་མ་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་དེ་རིང་ད་ལྟ་ཚེས་14་ནས་འགོ་བཙུགས་བྱས་ད་ལྟ་རྒྱ་གར་གྱི་ནང་དེར་ད་ཅིག་བྷི་རིགས་ལབ་མཁན་ད་ཅིག་ཚོགས་པ་དེ་ག་དེ་རེད་ཚོགས་འདུ་ཚོགས་ཡོད་རེད། འོ་ད་དེ་ད་ལྟ་ཚོགས་འདུ་ཚོགས་པའི་སོང་ན་ད་དེ་རིང་ད་ལྟ་ཨི་རན་གྱི་ཕྱི་སྲིད་བཀའ་བློན་ད་ལྟ་རྒྱ་གར་ལ་འོ་ད་རེད་སོང་ད་ད་ལྟ་དེ་རིང་ད་ལྟ་ཚོགས་འདུ་ཚོགས་པའི་སོང་ན་ལ་ཨ་ནི་ཨི་རན་ཕྱི་སྲིད་བཀའ་བློན་ངོས་ནས་ད་ད་ལན་ད་ལྟ་ཨ་རི་དང་ཨི་ཟི་རལ་ངོས་ནས་ཚུར་ཨི་རན་ལ་ད་ཅིག་དམག་རྒྱག་སོགས་ལ་རྦད་དེ་སྐྱོན་བརྗོད་ཞེ་པོ་བྱེད་ཀྱི་འདུག་བ། སྐྱོན་བརྗོད་ག་རེ་ད་འདི་ག་ད་ད་ལན་ད་ལྟ་ཨ་རི་དང་ཨི་ཟི་རལ་ངོས་ནས་ཚུར་ཨི་རན་ལ་དམག་རྒྱག་ག་དེ་རྦད་དེ་ཁྲིམས་འགལ་གྱི་ལས་ཀ་ཡིན་པ་འདི་ཙམ་མ་ཡིན་པ་ད་དེ་ཚོ་ལ་རྦད་དེ་ཁྲིམས་ཐོག་ནས་ཡིན་ནའང་རེད། གང་ལྟར་དེ་རྒྱལ་སྤྱིའི་གི་གང་ལྟར་ཁྲིམས་ཐོག་ནས་འགྲེལ་བཤད་ཅིག་རྩ་བ་ནས་རྒྱག་ཐུབ་ཡ་ཁོ་རང་ཡོད་མ་རེད་ཟེར། རྦད་དེ་ཁྲིམས་འགལ་རེད་ཟེར། དཔེར་ན་ཁྲིམས་འགལ་ཡིན་པ་ད་ད་འདི་ད་ལན་ད་ལྟ་ཨ་རི་དང་ཨི་ཟི་རལ་ངོས་ནས་ཚུར་ཨི་རན་ལ་དམག་རྒྱག་སྐབས་སུ་ད་དམག་རྒྱག་གི་རྒྱུ་མཚན་མང་པོ་ཡོད་ན་ནི་རྒྱུ་མཚན་ཡིན་ན་མིན་ན་ཅིག་ད་འདི་ཨི་རན་ངོས་ནས་རྡུལ་ཕྲན་མཚོན་ཆ་བཟོ་ཡས་ཉེན་ཁ་ཞེ་པོ་ཡོད། ཉེན་ཁ་བཟོ་ཡས་ཉེན་ཁ་ཙམ་མ་ཡིན་པ་ད་འདི་ག་ཚོད་བཟོ་ཚར་ན་ཨ་རི་དང་རྦད་དེ་ཨི་ཟི་རལ་དེ་གང་ལྟར་ད་ཉེན་ཁ་ཞེ་པོ་ཡོད་དེ་འདྲའི་རྒྱུ་མཚན་སྤྲད་རེད། འོ་ད་སོང་དེ་རྒྱུ་མཚན་ཚོ་རྦད་དེ་རྫུན་མ་རེད། རྫུན་མ་ཡིན་པ་དེ་རྦད་དེ་ཨི་རན་གྱི་རྫུན་མ་རེད་ཟེར་ལབ་ཡ་ཙམ་མ་ཡིན་པ་ད་ཅིག་རྡུལ་ཕྲན་གྱི་ལས་གཞི་དང་རྡུལ་ཕྲན་གྱི་དེ་རེད། ད་གང་ཚོ་རྡུལ་ཕྲན་མཚོན་ཆ་ཚོ་གང་ལྟ་དེ་ཉིད་དེ་རེད། འཛམ་གླིང་རྒྱལ་སྤྱིའི་གི་ཚོགས་པ་ཅིག་ཡོད་པ་དེ་ད་ཡེ་ག་ཟེར། འོ་ད་དེའི་ཚོགས་པ་ཚོ་ངོས་ནས་ཡང་ད་དེ་འདྲའི་གི་ཉེན་ཁ་མེད་པ་དེ་ཁོང་ཚོ་གི་གསལ་པོ་གསལ་རྐྱང་ལབ་ཚར་རེད། ཨ་ནི་འདི་གི་ཚོགས་པ་ཙམ་མ་ཡིན་པ་དེ་མཉམ་དུ་ཨ་རི་ཁོ་རང་ནང་ལ་ཡོད་རྒྱུ་དེ་རེད། ཨ་རི་གི་གསང་བའི་ལས་ཁུངས་གལ་ཆེ་མང་པོ་ངོས་ནས་དེ་འདྲའི་ཉེན་ཁ་མེད་པ་དེ་གསལ་པོ་གསལ་རྐྱང་ཟེར་སོང་། འོ་དེ་འདྲ་སོང་ལ་ད་ད་རེས་ད་ལྟ་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་དེ་འདྲའི་གི་རྒྱུ་མཚན་སྤྲད་རྗེས་ཨི་རན་ལ་ཚུར་དམག་རྒྱག་དེ་རྦད་དེ་རྫུན་མ་རྫུན་རྐྱང་ཚུར་རྦད་དེ་ཁྲིམས་འགལ་གྱི་ལས་ཀ་རེད་ལབ་ནས་དེ་འདྲའི་གང་ལྟར་བས་ད་ཁོ་རང་གི་གསལ་བཤད་འདྲ་བོ་དེ་འདྲ་གསལ་བཤད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཡང་ཕྱོགས་གཅིག་ནས་ཨ་རི་དང་ཨི་རན་ཨི་ཟི་རལ་ངོས་ནས་ཚུར་ཨི་རན་ལ་དམག་རྒྱག་དེ་ཡང་དེ་ས་ཁམས་ཆབ་སྲིད་ཀྱི་གནས་བབ་དང་ས་ཁམས་ཆབ་སྲིད་ཀྱི་དེ་རེད། ད་ཅིག་ང་ཚོ་དཀའ་ངལ་ཅིག་ལ་གཞིགས་བྱས་དམག་རྒྱག་ལ། འོ་དེ་སོང་དེ་ཚོ་ཡང་རྦད་དེ་རྒྱུ་མཚན་གྱི་ཚད་དང་ལྡན་པ་དེ་གལ་མ་རེད། ས་ཁམས་ཆབ་སྲིད་ཀྱི་རྙོག་དྲ་བཟོ་ཡས་དང་དེ་འདྲའི་དཀའ་ངལ་བཟོ་ཡས་དེ་གལ་ཡོད་མ་རེད། འོ་དེ་ཚོ་ཚང་མ་གང་ལྟར་ད་ག་སང་ཚོ་ཁག་དཀྲི་ཅིག་བསྐུར་ཡས་ཆེད་དུ་གང་ལྟར་ད་ཁོང་ཚོ་གི་རྒྱུ་མཚན་རྫུན་མ་ཟེར་རྒྱུ་རེད་ལབ་ནས་དེ་འདྲའི་གང་ལྟར་བས་ད་སྐྱོན་བརྗོད་འདྲ་བོ་ཅིག་བྱས་ཙང་དེ་འདྲའི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་དུང་དེ་ད་ཨི་རན་ཕྱི་སྲིད་བཀའ་བློན་ངོས་ནས་ཡང་གསལ་བོ་ཅིག་ག་རེ་ཟེར་ལབ་ན། ད་དེ་ད་ལྟ་ཟེར་ལ་ག་རེ་ཟེར་དེ། ཨི་རན་གྱི་འགྲམ་དུ་ལ་སྐྱོད་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་སི་དེ་ད་ཨི་རན་བཀག་ཡོད་ས་རེད། འོ་དེ་སོང་ཙང་ད་དེ་སྤྱིར་བཏང་ཨི་རན་མཚོ་དམག་གི་དེ་བཀག་ཡ་ཡིན་ན་ཨེམ་ག་ད་ད་བས་སྟངས་འཛིན་བྱེད་ཡ་བྱེད་ཀྱི་ཡོད་རེད། དེ་ན་དེ་རྦད་དེ་བཀག་རྒྱུ་དེ་གལ་མ་རེད། ད་དེ་ཁ་སང་གི་མ་ནང་ལྟ་གི་གང་ལྟར་དེ་ནི་ཨ་རི་དང་ཨི་ཟི་རལ་འབྲེལ་བ་མེད་རྒྱུ་གྲུ་གཟིངས་ཡིན་པ་ན་དེ་ནི་འགྲོ་ཆོག་གི་ཡོད་རེད། ད་ཡིན་ན་འགྲོ་ཡ་ལ་གང་ལྟར་ཨི་རན་མཚོ་དམག་དྲ་ནི་ད་ཅིག་མཚོ་དམག་ཨི་འགྲམ་ནས་གང་ལྟར་ད་ཅིག་ཆོག་མཆན་ཅིག་ཞུས་ན་ནི་ག་དུས་ན་འགྲོ་ཆོག་ཆོག་རེད་ལབ་ནི་དེ་འདྲའི་གང་ལྟར་བས་ཁོ་ཡི་གསལ་བོ་འདྲ་བོ་ཞིག་ད་དེ་ཤུགས་ལ་གང་ལྟར་ཏོག་ཏོ་གང་ལྟར་ད་ལྟའི་ཆར། ཨི་རན་གྱི་ངོས་ནས་ད་འདི་གི་མཚོ་ལམ་དེ་ཨི་རན་ལ་གང་ལྟར་ད་ག་ཡི་གང་ལྟར་བས་ད་ཁོ་འཆར་གཞི་ཞེ་པོ་བཏིང་གི་འདུག་གང་ལྟར་ཁྲིམས་ཐོག་ནས་གང་ལྟར་ད་ང་ཚོ་རྩ་ནས་ཆོག་མཆན་ཞུས་ན་འགྲོ་ཆོག་གི་ལབ་མཁན་ཤུགས་ལ་ད་ཨི་རན་ཚོ་ཆོག་མཆན་ཞུས་ན་དེ་ཨི་རན་གྱི་སྟངས་འཛིན་འོག་ལ་ཡར་རོ། དེ་ཨི་རན་གྱི་བདག་པོ་རྒྱབ་སྐྱོར་རོ་བ། འོ་དེ་འདྲ་སོང་ད་གང་ལྟར་དེ་འདྲའི་གང་ལྟར་ཁོ་རང་བས་གསལ་བོ་གསལ་རྒྱུ་རོ་རེད་ཅེས། ད་དེ་ཡང་དཔེར་ན་ཨི་རན་ཕྱི་སྲིད་བཀའ་བློན་དེ་འདྲའི་གསལ་བོ་བཟོས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དེ་རིང་དུ་ཨི་རན་དེ་རེད་ད་ཅིག་མཚོ་དམག་གི་དེ་རེད་ཡང་དམག་དཔོན་ཅིག་ངོས་ནས་སྐད་ཆ་ད་ག་རང་བཤད་འདུག་བ། ད་གང་ལྟར་ད་ལྟ་ཚེ་ལ་ཨི་རན་འགྲམ་ཟེར་རྒྱུ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་དེ་ང་ཚོ་ཨི་རན་གྱིས་བཀག་མེད་ད་ཟེར། ང་ཚོ་གི་ད་ག་ཟེར་དེ་ཨ་རི་དང་ཨི་ཟི་རལ་ཁོང་ཚོ་གི་ལབ་པ་ནང་ལྟར་གྱི་ང་ཚོ་ངོས་ནས་འཛམ་གླིང་རྒྱལ་སྤྱི་གི་དཔལ་འབྱོར་དེ་རྦད་དེ་བཀག་ཉར་དེ་ལ་གལ་ཆེ་མེད་ད་ཟེར། ད་དེའི་མཚོ་ལམ་དེ་ག་དུས་ནས་སྒོ་ཕྱེ་ཡ་རེད་ད། ནས་སྒོ་ཕྱེ་ཡིན་ན་གང་ལྟར་ད་དེ་སྒོ་ཕྱེ་སྟངས་དང་གང་ལྟར་སྒོ་ཕྱེ་ནས་དེ་ནི་འགྲོ་ལུགས་འགྲོ་སྟངས་དེ་ལ་ཡང་དེ་འགྲོ་སྟངས་བྱས་དེ་འགྲོ་སྟངས་དེ་ང་ཚོ་རྩ་ནས་ཆོག་མཆན་ཞུ་གལ་དང་ནི་ང་ཚོ་རྩ་ལ་ཡང་དེ་ལ་ཡིག་ཆ་ཚོ་སྤྲད་གལ་དང་ང་ཚོ་རྩ་ལ་ཡང་ཅིག་ང་ཚོ་ད་པ་སི་པོར་ཊི་ལབ་ར་ང་ཚོ་ད་ཅིག་ཡིག་ཆ་དང་ག་ཚོད་ད་གྲུ་གཟིངས་དེ་ག་པར་འགྲོ་ཡ་རེད། ཨ་ནི་གྲུ་གཟིངས་དེ་ཅ་ལག་ག་རེ་དབོར་གི་རེད། ཨ་ནི་གྲུ་གཟིངས་དེ་བདག་པོ་སུ་རེད། འོ་དེ་ཚོ་ཚང་མ་ང་ཚོ་ལ་རྩིས་སྤྲད་རྩིས་ལེན་དང་དེ་ཚོ་ཚང་མ་ཆགས་ན་ནི་འགྲོ་ཆོག་གི་རེད་ད་ལབ་ནི་དེ་འདྲའི་ག་དེ་ཡང་བས་གསལ་བོ་འདྲ་བོ་ཟེར་ཆོག་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་དེ་གི་ག་ལ་ད་མཚོ་ལམ་དེ་ཨི་རན་གྱི་འོག་ལ་བཅུག་པའི་ཐབས་ཤེས་ཞེ་པོ་བྱེད་ཀྱི་ཡོད་དེ་འདྲའི་གནས་སྟངས་འདྲ་བོ་རེད་ཅེས། ད་ཡིན་ན་དེ་བཅུག་ཐུབ་པས་དེ་ཁག་པོ་རེད་བསམ། ད་དེ་ག་རེ་ཟེར་ན། ད་དེ་མཚོ་ལམ་དེ་ཨི་རན་འོག་ལ་བཅུག་པས་དེ་ཁོ་ཨ་རི་གཅིག་པུ་ལ་གྱོང་གི་ཡིན་ད་དེ་འདྲ་གལ་མ་རེད་བ། ད་དེ་ད་ངས་ལ་ལ་ཡིན་པ་ཞི་ཅིན་ཕིང་ངོས་ནས་དེ་ཚོ་རྒྱབ་སྐྱོར་བྱེད་མཁན་དེ་ད་དེ་ཁོ་ད་ལས་ཀ་གང་ཅིག་པུ་ཙམ་མ་འོངས་པ་ཡང་དེ་ཉེན་ཁ་ཞེ་པོ་བཟོ་སྲིད་རེད་བ། འོ་དེ་འདྲ་སོང་ཙང་ཁོ་ཨ་རི་དེ་མཚོ་ལམ་བཀག་ཅིག་ཨ་རི་གཅིག་པུ་ལ་གྱོང་རག་གི་ཡིན་ན་ད་གལ་མི་འདུག་བ། ད་རྒྱལ་ཁབ་གཞན་མ་གིས་ཨི་རན་གྱི་བསམ་པ་ནང་བྱེད་བཅུག་ན་གལ་མི་འདུག་བ། ཡིན་ན་དེ་ཨ་རི་གཅིག་པུ་གྱོང་དེ་འདྲ་གལ་མ་རེད་བ། ད་དེ་མ་འོངས་པ་ཕུགས་རྒྱང་རིང་པོ་རྒྱལ་ཁབ་མང་པོ་ལ་དེ་དཀའ་ངལ་བཟོ་ཡི་རེད་བ། དམིགས་སུ་བཀར་བྱས་ཨེ་ཤི་ཡའི་ནང་ལ་ཡོད་རྒྱུ་རྒྱལ་ཁབ་ད་ང་ཚོ་རྒྱ་མི་རེད། འཇར་པན་རེད། ལྷོ་ཀོ་རི་ཡ་དང་དེ་ཚོ་མྱངས་ཚར་སྟབས་དཀའ་ངལ་ཞེ་པོ་འཕྲད་ཀྱི་རེད་མང་པོ། འོ་དེ་འདྲ་སོང་ཙང་ཁོ་ཚོ་ག་པར་ཁས་ལེན་བྱེད་རེད། འོ་དེ་འདྲ་སོང་ཙང་ཨི་རན་དེ་འདྲ་བྱས་པ་ཡིན་ན་དེ་དེ་ད་ཁག་པོ་འདྲ་བོ་ཅིག་རེད་བསམ་འདུག་འོ། ཏིག་གོ་ཡང་དེ་ག་རུ་ཤིང་། ཨོ་ལེ་ཏིག་ཏིག་ལིང་གི་བེད་ཏིག་ཤ་ཤ་ཏིག་ལེ་སྐད་ཆ་བཤད་མང་དྲགས་ཏིག་སི་བེད་ཏིག་འཁྲུག་ཤང་རེད་ཏིག་མ་ཏི་ནི། ཨ་ནི་འོ་དེ་མཉམ་དུ་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ཕལ་ཆེར་ཁ་སང་ད་ཚེས་ད་ད་13་ཉིན་ཚོ་ལ་རྒྱ་གར་དེར་ད་ཅིག་སྣུམ་དབོར་མཁན་ཞིག་ད་ཨ་རབ་རྒྱལ་ཁབ་ད་ཨོ་མན་ཕྱོགས་ནས་མར་ཅིག་འགྲོ་ཅིག་ད་འགྲོ་ཡི་སྐབས་སུ་གང་ད་དཀྱིལ་མ་ནས་གང་ད་ཅིག་གང་ད་དཀའ་ངལ་དེར་འཕྲད་སོང་། དེར་སོང་འདི་གང་ད་དཀའ་ངལ་འཕྲད་སོང་ལ་རྒྱ་གར་ངོས་ནས་ད་གང་ད་དཀའ་ངལ་འཕྲད་མཁན་ཕལ་ཆེར་ཨི་རན་ཡོད། དེར་སོང་ཨི་རན་ལ་ཕར་གང་ད་སྐྱོན་བརྗོད་བཟོ་ར་བྱས་དེ་འདྲ་ཡང་ཕར་ནས་སྐྱོན་བརྗོད་བཟོ་ར་བྱས་ཡོད། དེ་འདྲ་གང་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་དུ་མཐའ་མ་ང་ཚོ་གནས་ཚུལ་གཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལན་ད་ལྟ་ཨ་རིའི་མཚོ་དམག་ངོས་ནས་ནི་ག་རེ་ཟེར་དེ་ཨི་རན་གྱི་རྒྱ་མཚོ་ལ་སྐྱོ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་སི་བཀག་ག་ཡིན་ན་རེད། ཡང་མིན་ན་ད་ཨི་རན་གྱི་མཚོ་ལམ་ཚང་མ་བཀག་ག་ཡིན་དེ་འདྲའི་གང་ལྟར་བའི་ལས་འགུལ་ཅིག་སྤེལ་ཡིན་པ། འོ་ད་དེ་ལས་འགུལ་སྤེལ་ད་སྤྱིར་བཏང་ཨི་རན་ལ་ཕར་དཀའ་ངལ་ཞེ་པོ་ཞིག་སྤྲད་ཀྱི་མེད་པའི་བཟོ་འདྲ། ཡང་མིན་ད་དེ་ལས་འགུལ་སྤེལ་སོང་ལ་སྤེལ་དེ་ཚོ་ལ་ད་རུང་ཨི་རན་ངོས་ནས་ལས་སླ་པོ་ཚུར་གང་ལྟར་གོ་བརྡ་གང་ཡང་ཞུ་གི་མི་འདུག་བ། དེ་ཞུ་ཚུལ་ལ་གང་ལྟར་ཁོང་ཚོ་ཞེ་པོ་བྱེད་ཐུབ་ཀྱི་དེ་འདྲའི་གང་ལྟར་རྣམ་འགྱུར་སོགས་ཞེ་པོ་བསྟན་གྱི་འདུག་ད་དེ་འདྲའི་རྣམ་འགྱུར་བསྟན་གྱི་ཡོང་གང་ལྟར་ད་ལྟའི་ཆ་ལ་ད་ཅིག་གནས་ཚུལ་ག་རེ་ཅིག་ཐོན་གྱི་འདུག་ད་དེ་གང་ལྟར་ད་ལྟའི་ཆ་ལ་ཨི་རན་ནང་ལ་རྒྱ་གང་ལྟར་ཨ་རིའི་མཚོ་ལམ་བཀག་ག་དེ་ཨི་རན་དཔལ་འབྱོར་ལ་དཀའ་ངལ་འཕྲད་ཀྱི་རེད་བ། ཨ་ནི་དམིགས་སུ་བཀར་བྱས་ག་རེ་ཟེར་དེ་ད་ཨི་རན་གྱི་མི་མང་ལ་གང་ལྟར་ཕར་ད་ཅིག་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཡོད་ཡང་དེ་འདྲའི་གང་ལྟར་ཕར་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་ང་ཚོ་མཐའ་མ་དེར་གནས་ཚུལ་གཅིག་ལྷག་ཅིག་ད་དེ་ག་རེ་ཟེར་ན་དེ་རིང་ད་ལྟ་རྒྱ་གར་ནང་ལ་དེར་ད་ཅིག་བྷི་རིག་སི་ཚོགས་འདུ་ཚོགས་ཡ་སོང་ན་ལ་ཡང་ད་ཨི་རན་ཕྱི་སྲིད་བཀའ་བློན་ངོས་ནས་ཡང་འགོ་ནས་ག་ད་ཅིག་གསལ་པོ་འདྲ་བོ་ཅིག་ག་རེ་བྱས་ད་དེ་ག་ད་ད་ལན་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོང་ཚོ་གསུམ་བར་གྱི་དམག་འཁྲུག་ཚོ་ནང་ལ་ཨ་ནི་གང་ད་ད་ཨ་རབ་རྒྱལ་ཁབ་UAE་དེ་ག་ལ་གང་འཚམ་དམག་འཁྲུག་ནང་ལ་འཛུལ་རྒྱུ་འདྲ་བོ་ཆགས་ཤག་ད་ལྟ་ཆ་ནས་ཁོང་ཚོ་ངོས་ནས་རྦད་དེ་དེ་རྒྱལ་ཁབ་དེ་ངོས་ནས་ཨ་ནི་ཨ་རི་དང་ཨི་ཟི་རལ་ལ་རོགས་པ་ཞེ་པོ་བྱས་ཤག་ད་གང་ལྟར་རྡོག་རྡོག་ཨ་རི་དེ་རྒྱལ་ཁབ་ས་ཆ་བེད་སྤྱོད་བྱས་ནས་ཨ་ནི་ཚུར་ཨི་རན་གཏོར་སྐྱོན་བཏང་དང་བྱ་བ་དེར་སོང་ཙང་ཨ་ནི་དེ་རྒྱལ་ཁབ་དེ་ག་ལ་གང་འཚམ་ད་དམག་འཁྲུག་ནང་ལ་གང་ལྟར་འཛུལ་བྱས་སོང་། དེར་སོང་ཙང་ད་ལྟ་ཟེར་ལ་ད་ཅིག་སྲིད་ཇུས་ལ་འགྱུར་བ་བཏང་མཁན་ཡིན་ན་རེད། ཡང་མིན་ན་དམིགས་སུ་བཀར་བྱས་UAE་དང་ཨི་ཟི་རལ་གཉིས་བར་གྱི་འབྲེལ་བ་ཅིག་ད་དེའི་འབྲེལ་བ་ཚོ་ལ་ཡང་ཅིག་འགྱུར་བ་བཏང་ཡ་ད་ཅིག་བསམ་བློ་མ་བཏང་ན་མ་འོངས་པ་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་དེ་འདྲ་ཡང་གང་ལྟར་བས་ད་ཉེན་བརྡ་བཟོ་འདྲ་ཅིག་བཏང་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་འོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་རྗེས་ལ་ག་ཟེར་དེ་གནས་ཚུལ་གསར་པ་དེ་ཡང་ཡོང་མདོག་ཁ་པོ་རེད། ག་ཚོད་སླེབས་ནས་འགོ་ནས་ཉེ་དུ་སུ་ཐབས་ཡོད་དེའི་སྐབས་ཚང་མ་ཅིག་གཟིགས་རོགས་བྱེད། འོ། འོ་ལགས་སོ། ད་ངས་དེ་རིང་འདི་ལ་མཚམས་བཞག་ནས་ཡང་ད་ལྟ་ང་ཚོ་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།